བཞུགས་སྒར་དུ་རྟེན་བྱས་པའི་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་50་དང་། སཱར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་25་འཁོར་བའི་དམིགས་བསལ་དུས་ཆེན་གཉིས་འཛོམས་དེ་བཞིན་ཕྱི་ཟླ་10་པའི་ཚེས་26་ཉིན་སཱར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དབུ་བཞུགས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་བཞིན་སྐབས་དེའི་མཛད་སྒོའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གསོལ་འདེབས་ཞུས་ཡོད་འདུག་ཀྱང་། མཛད་བྲེལ་རྐྱེན་པས་མཛད་སྒོར་ཞབས་སོར་འཁོད་ཐུབ་མེད་རྐྱེན། མགོན་པོ་མཆོག་ནས་བཀའ་ཡིག་ཞིག་སྩལ་གནང་མཛད་ཡོད་ཅིང་། དེ་ནང་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོས་མཛད་སྒོའི་ཐོག་བཅར་མཁན་ཡོངས་ལ་འཚམས་འདྲི་སྩལ་གནང་བ་དང་སྦྲགས། འདས་པའི་ལོ་དེ་དག་གི་རིང་གདན་ས་ཁག་ཏུ་གཞུང་ཆེན་སློབ་གཉེར་ལ་ཞུགས་མི་ཐུབ་པའི་བཙན་བྱོལ་སྤྱི་ཚོགས་ནང་རང་རིགས་དོན་གཉེར་ཅན་སེར་སྐྱ་ཕོ་མོ་ཁྱད་མེད་དང་། དེ་བཞིན་སོག་པོ་དང་ཀོ་རི་ཡ། ཝེ་ཏི་ནམ། ཐེ་ཝན་སོགས་ཕྱི་རྒྱལ་མི་རིགས་དང་བཅས་པར་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དང་བོད་བརྒྱུད་ནང་བསྟན་གྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རང་རང་བློ་ཚོད་དང་བསྟུན་པའི་སློབ་གཉེར་བྱ་ཡུལ་གྱི་བསྟི་གནས་དམིགས་བསལ་ཅན་འདིས་གཙུག་ལག་རབ་འབྱམས་པ་དང་མཐོ་རིམ་རིག་གནས་རབ་འབྱམས་པ། དགེ་རྒན། ལོ་ཙཱ་བ་སོགས་མཐོ་རིམ་ཤེས་ལྡན་གྱི་མི་སྣ་བརྒྱ་ཕྲག་མང་པོ་སྐྱེད་སྲིང་གིས་བོད་ཀྱི་བསྟན་སྲིད་མི་སྡེ་དང་བཅས་པར་ཞབས་འདེགས་བསྒྲུབས་དང་སྒྲུབ་བཞིན་ཡོད་པ་ནི་བླ་ན་མེད་པའི་བྱས་རྗེས་ཤིག་ཡིན་པས་ཡི་རངས་བསྔགས་བརྗོད་དང་འདས་གསོན་ཡོངས་ལ་རྗེས་འཛིན་སྨོན་ལམ་ཡོད་པ་བཅས་བཀའ་སྩལ་གནང་མཛད་འདུག། ཕྱི་ལོ་1973་ནས་ཕྱི་ལོ་1987་བར་དུ་ལ། ཆ་ཚང་། ཐ་ན་ཆོས་རིག་ལོ་རེ་ནས་བྱས་ཏེ་ང་ཚོ་གོང་ས་མཆོག་གི་མདུན་ལྕོག་སྒང་ནས་ཤུལ་ནས་ང་ཚོ་ཚུད་བསྡད་པ་ཅིག་ཡིན། དེ་བཞིན་དུ་ང་ཚོ་འདི་ནས་རིགས་སློབ་མ་ལག་གཉིས་ཀྱི་ ནང་ནས་ཐོན་བསྡད་མཁན་ཅིག་དང་འདིའི་ནང་ནས་མར་ཅིག་འདི་གི་སློབ་སྦྱོང་གི་མྱོང་བ་དེ་བྱུང་བསྡད་མཁན་ཅིག་ཡིན་ན། ང་ཚོ་གོང་ས་མཆོག་དང་ཨོ་རྒྱན་དམ་པ་གི་བཀའ་དྲིན་འདི་ནམ་ཡང་བརྗེད་མི་རུང་བ་ཅིག་དང་། དེ་ངེས་པར་དུ་སེམས་ལ་བཞག་དགོས་པ་ཅིག་ཡིན་ཟེར་ངས་དེ་ཞུ་གི་ཡོད། དེ་ད་ལྟ་ཡིན་ན་ཡང་འདི་ལ་བསྡད་མཁན་སུ་ལ་ཅིག་ཡིན་ན། འོ་འདི་ང་ཚོ་ཐུགས་ལ་ཅིག་བཅངས་དགོས་འདུག་ཞེས་དེ། སྐབས་དེའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནས། ཆོས་དང་འཇིག་རྟེན་གཉིས་ཀ་སློབ་སྦྱོང་ག་དེ་ཐོག་ལ་ཡིན་ན་ཡང་ཕན་ཐོགས་ཡག་པོ་ཅིག་བྱུང་བ་བྱས་ནས་ད་ལྟ་བར་དུ་ཨ་ནི་རྒན་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ནང་བཞིན་བཀའ་སློབ་གནང་བ་ནང་བཞིན་པའི་ཐུགས་འདུན་བསྐྱེད་ནས་པའི་དངོས་གནས་དགའ་ཚོར་རེད། སྐུ་ངལ་མང་པོ་ཅིག་བསྐྱོན་པ་ལ་བརྟེན་ནས་ཨ་ནི་ད་འཚར་ལོངས་བྱུང་བ་གི་སློབ་ཕྲུག་མང་པོ་ཅིག་ཐོན་བྱས་ཨ་ནི་དེ་ལྟར་རིམ་པ་བྱས་ནས་ད་དེ་འདྲ་དེ་ཡིད་ལ་སློབ་གྲྭ་རེ་དེ་ཚོ་ཡག་ཡག་འདུག་ཞུ་ཡག་ཐོན་ཡག་དེ་ད་རྒན་གཙོ་བོ་དེ་རྒན་ཁོ་རང་གི་ཐུགས་རྗེ་བཀའ་དྲིན་རེད། ད་རྒན་དེ་རང་གི་ཐུགས་རྗེ་བཀའ་དྲིན་བསྩལ་བའི་དེ་ལ་ཨ་ནི་ང་རང་ཚོ་དེ་བཀའ་དྲིན་ཁོང་རང་གི་དམིགས་ཡུལ་ནང་བཞིན་ཨ་ནི་སློབ་སྦྱོང་བྱས་པའི་དོན་དག་དེ་དག་ཨ་ནི་ཉམས་བཞེས་གནང་ཡག་ད་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་སྐུ་མགྲོན་གཙོ་བོ་གཞན་མཆོག་ནས། རིགས་ལམ་རྒན་དམ་པ་མཆོག་གིས་ད་རྣམ་ཐར་དང་འབྲེལ་བའི་ཐོག་ནས་གསུངས་རེད། ད་རིགས་ལམ་རྒན་དམ་པ་གིས་ད་དགུང་ལོ་བཟང་སྦྱིན་པ་གིས་གསུངས་དོན་བྱས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་དགོངས་གཅིག་ལ་ཁོ་ཤར་བཤད་བྱེད་ཡ་ཐེ་ཚོམ་མེད་པའི་ཐོག་ནས་ཤར་བཤད་བྱེད་ཡ། དེ་འདྲའི་གི་གྲུབ་འབྲས་ལ་ཐོག་ནས། གྲུབ་འབྲས་དང་འབྲེལ་བའི་ཐོག་ནས་ད་ཐོག་མར་དེ་ངས་ལོ་རྒྱུས་བལྟས་ཡོང་དུས་དེ་ས་ལོང་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་དེ་དབུ་འབྱེད་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་ཨ་ནི་ད་ག་ནང་བཞིན་འདི་ནས་སློབ་སྟོན་རིམ་པ་མང་པོ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་ཡར་ཕོ་བྲང་ལ་འོང་མཇལ་ཁ་ཞུ་ཡ་དེ་འདྲས་མང་པོ་གནང་ཤག་དེ་སྐྱབས་མགོན་རིན་པོ་ཆེ་གི་ད་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གཟིགས་པ་ཆེན་པོ་ཅིག་ཡོད་པ་དེ་གསལ་པོ་རེད་བ། དེ་འདི་ད་རིགས་ལམ་རྒན་དམ་པ་ཁོ་རང་གི་ཐོག་ནས་ཀྱི་ཕྱག་རྗེས་དང་འབྲེལ་བའི་ཐོག་ནས་གཟིགས་པ་དེ་ཡོང་བ་ཡིན་ཏེ། ཨ་ནི་དེ་ཚོ་དེ་ང་ཚོ་ཀྱི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་དང་། མ་འོངས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཨ་ནི་ད་ག་ནང་བཞིན་གྱི་རིགས་ལམ་རྒན་དམ་པའི་གི་ག་ལོར་དགོངས་གཞི་གང་ཡིན་པ་དེ་འགྲུབ་ཐུབ་པ་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག། གཞན་ཡང་དམིགས་བསལ་སྐུ་མགྲོན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་རིགས་ལམ་མ་ལག་གཉིས་ཀྱི་འགན་འཛིན་ཟུར་པ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་གཉིས་ཀྱིས་ཨོ་རྒྱན་དམ་པའི་སྐོར་ལ་ངོ་སྤྲོད་དང་། གཞན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ངོ་སྤྲོད། དེ་བཞིན་སྐུ་མགྲོན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཞིང་གཤེགས་ཨོ་རྒྱན་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་གི་གསུང་འབུམ་དབུ་འབྱེད་དང་སྦྲགས། རིགས་ལམ་སློབ་གཉེར་ཁང་གི་བྱས་པ་ཅན་གྱི་སློབ་ཟུར་མཚམས་པ་དགེ་སློང་བཀྲ་ཤིས་དོན་གྲུབ་ལགས་དང་རྒན་རྒྱ་མཚོ་ལགས། དགེ་བཤེས་ལྷག་རྡོར་ལགས། དགེ་བཤེས་བློ་བཟང་བསྟན་འཛིན་ལགས་བཅས་བཞི་ལའང་ཆེ་བསྟོད་འཁོར་ལོ་གསུམ་གྱི་གཟེངས་བསྟོད་ཀྱང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།